བོད་ཀྱི་ཐ་སྙད་ངོ་སྤྲོད་ཀྱི་ལེ་ཚན་གསན་གཟིགས་གནང་མཁན་ལྷན་རྒྱས་ལྷག་དཀར་བཟང་། ང་ཐེངས་འདིའི་བོད་ཀྱི་ཐ་སྙད་ངོ་སྤྲོད་ཀྱི་ལེ་ཚན་སྙན་སྒྲོན་ཞུ་མཁན་ཨུ་མ་འཕྲིན་ལས་ཡིན། ཐོག་མར་ངས་རྣམ་པ་ལྷན་རྒྱས་ཚོ་ལ་ཡང་གཟའ་འཁོར་སྔོན་མའི་རེས་གཟའ་ལྷག་པའི་ཉིན་ལ་ཡང་ང་ཚོས་ངོ་སྤྲོད་ཞུས་ཟིན་པའི་ཐ་སྙད་དེ་དག་སླར་ཡང་དྲན་གསོའི་ཚུལ་དུ་ཐེངས་གཅིག་ངོ་སྤྲོད་ཞུ་ཡ་ཡིན་པས་ལྷན་རྒྱས་ཚོས་མུ་མཐུད་ནས་གསན་གཟིགས་གནང་རོགས། དི་ཝཱ་ལི། མཆོད་མེའི་དུས་སྟོན། དི་ཝཱ་ལི། མཆོད་མེའི་དུས་སྟོན། Domestic flight། རྒྱལ་ནང་གནམ་གྲུ། Domestic flight། རྒྱལ་ནང་གནམ་གྲུ། Dowry། བག་རྫོང་། Dowry། བག་རྫོང་། Emergency exit། ཛ་དྲག་ཐོན་སྒོ། Emergency exit། ཛ་དྲག་ཐོན་སྒོ། Exhaust fan། འབུད་འཁོར། Exhaust fan། འབུད་འཁོར། Extended family། མཉམ་འདུས་ཁྱིམ་ཚང་། Extended family། མཉམ་འདུས་ཁྱིམ་ཚང་། Extension cord། མཐུད་མའི་གློག་ཐག Extension cord། མཐུད་མའི་གློག་ཐག་གཤམ་ལ་ཡང་གཟའ་འཁོར་འདིའི་དབྱིན་བོད་ཤན་སྦྱར་གྱི་ཐ་སྙད་ངོ་སྤྲོད་ཞུ་ཡག་གི་ལེ་ཚན་36་པ་འདིའི་ནང་ལ་ཡང་ངས་ལྷན་རྒྱས་ཚོ་རང་བྱུང་ཁམས་ཀྱི་ཁོར་ཡུག་དང་འབྲེལ་བའི་ཐ་སྙད་ཁག་བདུན་ངོ་སྤྲོད་ཞུ་ཡག་ཡིན་པས་ལྷན་རྒྱས་ཚོས་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། དང་པོ། Permafrost། གཏན་འཁྱགས། Permafrost། གཏན་འཁྱགས། སའི་གོ་ལའི་བྱང་སྣེའི་ཁུལ་སོགས་སུ་རྒྱུན་དུ་འཁྱགས་པར་གནས་པའི་སའི་ཆགས་རིམ། གཉིས་པ། Landslide། ས་རུད། Landslide། ས་རུད། རང་བྱུང་ཁམས་ཀྱི་འབྱུང་བའི་འགྱུར་འགྲོས་ཀྱི་རྐྱེན་པས་རིའམ་བྲག་རོང་ནས་ཕོན་ཆེན་པོ་ཉིལ་བའི་ས་རྡོ། གསུམ་པ། Flood། ཆུ་ལོག Flood། ཆུ་ལོག་ས་གནས་བྱེ་བྲག་པ་ཞིག་ཏུ་ཆར་ཆུ་ཆེན་པོ་བབས་པ་ལ་བརྟེན་ནས་གློ་བུར་དེ་མ་ཐག་ཏུ་གནོད་འཚེ་ཆེ་བའི་ཆུ་ཕོན་ཆེན་པོ་རྒྱུག་པའི་གོད་ཆག་བཞི་པ། Glacier། འཁྱགས་རོམ། Glacier། འཁྱགས་རོམ། གཙོ་བོ་འཛམ་གླིང་གི་སྣེ་མོ་ཁག་གི་ཉེ་འགྲམ་མམ་རི་མགོའི་ཐོག་གི་གངས་རིམ་པས་མཁྲེགས་པོར་གྱུར་ཏེ་དལ་པོར་རྒྱུ་བའི་འཁྱགས་གོང་ངམ་འཁྱགས་པའི་གཙང་པོ། ལྔ་པ། Iceberg། འཁྱགས་རི། Iceberg། འཁྱགས་རི། འཁྱགས་གཞོང་ནས་དུམ་བུར་གྱེས་ཏེ་མཚོ་ནང་དུ་ལྡིང་ནས་ཡོད་པའི་བོངས་ཚད་ཆེ་བའི་འཁྱགས་པ། དྲུག་པ། Tsunami། རྒྱ་མཚོ་འཁྱོམ་རླབས། Tsunami། རྒྱ་མཚོ་འཁྱོམ་རླབས། མཚོ་འོག་ཏུ་ས་ཡོམ་བྱུང་བའམ་ཡང་ན་ས་སྟེང་དུ་བྱུང་བའི་ས་གཞིའི་གཡོ་འགུལ་གྱི་རྐྱེན་ལས་བྱུང་བའི་གཏོར་ཤུགས་ཆེ་བའི་རྒྱ་མཚོའི་རྦ་རླབས། བདུན་པ། Volcano། མེ་རི། Volcano། མེ་རི། ས་ཤུན་གྱི་གས་སྲུབས་ལས་ཤིན་ཏུ་ཚ་བའི་རླངས་པ་དང་རྡོ་ཞུན་རང་བཞིན་གྱི་ཕྱིར་འདོན་སའི་རི། ལགས་སོ་ལྷན་རྒྱས། ཐེངས་འདིའི་ཐ་སྙད་ངོ་སྤྲོད་ཀྱི་ལེ་ཚན་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ནམ་ཞག་རྒྱུན་དུ་བོད་སྐད་གཙང་མ་སྐྱོན་ཡ་ལ་ཡང་འབད་བརྩོན་གང་ཐུབ་ཐུབ་གནང་རོགས་གནང་ཞུ་རྒྱུ་དང་། ང་ཚོས་བདུན་རེར་ངོ་སྤྲོད་ཞུ་བཞིན་པའི་ཐ་སྙད་རྣམས་ང་ཚོའི་ཡུ་ཊུབ་འཕྲིན་ལམ་གྱི་ཁ་བྱང་། Terminology Presentation། བོད་ཀྱི་ཐ་སྙད་ངོ་སྤྲོད་དང་ངོ་དེབ་ཀྱི་ཁ་བྱང་ཤེས་རིག་གཏན་འབེབས་བརྡ་ཆད་ཅེས་པ་གཉིས་ཀྱི་ནང་དུ་རིམ་པས་འཇོག་བཞིན་ཡོད་པས། རྣམ་པ་ཚོས་ཁ་བྱང་དེ་གཉིས་ལ་ཡང་མངགས་ཞུགས་གནང་རྒྱུ་མ་བསྙེལ་བ་གནང་རོགས། ད་ག་ནང་བཞིན་ད་བར་འདི་ག་ཤེས་རིག་ལས་ཁུངས་ནས་གཏན་འབེབས་གནང་ཟིན་པའི་ཐ་སྙད་རྣམས་ང་ཚོའི་དྲ་ཚིགས་ཀྱི་ཁ་བྱང་། www.tibterminology.net དང་བཀོལ་སྤྱོད་མཉེན་ཆས་ཀྱི་ཁ་བྱང་TibTerm ཞེས་པ་གཉིས་ཀྱི་ནང་དུ་གཟིགས་རྒྱུ་ཡོད་པས། ལྷན་རྒྱས་ཚོས་དྲ་ཚིགས་དེ་འཚོལ་བཤེར་དང་མཉེན་ཆས་དེ་ཕབ་ལེན་གནང་སྟེ་གཟིགས་རོགས་གནང་། ལེ་ཚན་འདི་རྒྱ་ཁྱབ་འགྲོ་བའི་ཆེད་དུ་སྐུ་ཉིད་ནས་གཟིགས་གྲུབ་པའི་རྗེས་ལ་ཡང་རང་གི་བཟའ་མི་བུ་ཕྲུག་དང་གཉེན་ཉེ་ཚན་གྲོགས་པོ་གྲོགས་མོ་སོགས་ལ་ཡང་བརྒྱུད་སྐུར་གང་མང་མང་གནང་རོགས། ཐུགས་རྗེ་ཆེ། ང་རང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས་དགོས།